རྣམ་པ་ཚང་མར་བཀྲ་ཤིས་བདེ་ལེགས། དེ་ནས་ཁ་སང་ངས་ཞུས་བསྡད་ཡག་ད་ལྟ་Adobe བཟོ་གྲྭ་གི་མཉེན་ཆས་དེ་གི་དེ་ད་ལྟ་ནས་རིན་གོང་ཁེ་སྤོགས་ཟླ་རེ་ལ་ད་སྒོར་མོ་600ཙམ་སྤྲད་པ་ཡིན་ན། ཨ་ནི་ཟླ་བ་རེ་རག་གི་འདུག་ལབ་ཡ་དེ། ད་ལྟ་བར་དུ་ངས་བེད་སྤྱོད་བཏང་པ་ཡིན། ད་ལྟ་བར་དུ་དེ་རྙོག་དྲ་ཆེ་ཁག་ཅིག་ལྷག་མ་སོང་། དེ་འདྲ་ཡིན་དུས་ད་དེ་རྙོག་དྲ་མ་ཡོང་བའི་དབང་དུ་བཏང་ནས། ཨ་ནི་ངས་ཀྱི་ད་ལྟ་དེ་ག་ལ་ཁུ་ད། མ་ག་འདྲ་ཉོ་གི་ཡོད་ར། ཉོ་ལུགས་ཉོ་སྟངས་ཡོད་ར། འོ་དེ་ཨེ་མ་ངོ་སྤྲོད་བྱེད་ན་བསམ་སོང་། ངས་ད་ལྟ་དེ་ཉོ་ཡ་དེ་ད་ལྟ་credit card ལ་ཁ་སང་བེད་སྤྱོད་བཏང་ཡ་ཞིག་འདུག་དེ་རང་བེད་སྤྱོད་བཏང་ནས་ཨེ་ཉོ་རྒྱུ་ཡིན། དེ་ཡིན་དུས་ཁ་སང་དེ་ངས་ག་རེ་བྱས་པ་ལབ་ན། དང་པོ་ང་རང་གི་ཞིག་ད་ལྟ་དགོན་པ་གི་ཞིག་ད་ལྟ་ID card ཡོད་ར། ངོ་སྤྲོད་ལག་ཁྱེར་ཡོད་ར། དེ་ལ་རྒྱ་ནི་གཉིས་ཀ་པར་བརྒྱབ་ནས་ཁོ་རང་གི་website སྒང་འགྲོ་ནས་ཁོ་རང་ཚོ་སྐད་ཆ་དྲིས་ཡ་རེད། ཁོ་རང་ཚོ་མི་དེ་འདྲ་དང་པོ་ཅིག་འགྲོ་དུས། ཁོ་རང་ཚོ་གི་ད་ལྟ་robot ལབ་ནི་མི་འདུག་AI དེ་འདྲ་སྐད་ཆ་བཤད་དང་། རྗེས་ལ་མི་དངོས་སུ་སྐད་ཆ་བཤད་ནས་དེ་པར་བརྒྱབ་ནས་བཏང་པ་ཡིན་ན། ནི་ཁོ་ཚོ་སྐད་ཆ་དྲིས་གི་འདུག་སྐད་ཆ་དྲིས་ར་ཁོ་ཚོ་ལ། ཨ་ནི་དེ་ངའི་lottery card དེ་ཡིན། དེ་སྒང་ལ་ད་ལྟ་discount རག་ས་རེད་རག་ས་མ་རེད་ལབ་ཡོང་དུས། ཨ་ནི་ཁོ་ཚོ་བརྟག་དཔྱད་བྱས། ཨ་ནི་རག་ས་རེད་ཟེར། དེ་ལ་རག་གི་འདུག་ལབ་ནས་ཁོ་ཚོ་ཚུར་ལན་རྒྱག་གི་ཀ་ཀ་ལན་རྒྱག་གི་འདུག་དེ་ནས་རྗེས་དེ་སོ་སོ་གིས་བྱས་བྱས་པ་ཡིན་ན། ཨ་ནི་དེ་རག་འོང་གི་འདུག་དེ་མ་ཟད་ཡང་ཁ་ཐུག་ང་ཚོ་དེ་སྒང་ལ་འགྲོ་ནས་སོ་སོ་card དེ་གི་བླུགས་ཡང་བྱས་བྱས་ནས་ད་ག་རང་བྱས་འདུག་དེ་བྱེད་དུས་ད་ག་རང་རག་བསྡད་ཀྱི་འདུག་ད་བར་དེ་འདྲ་རྙོག་དྲ་ལྷག་མ་སོང་། དེ་ག་འདྲ་བྱེད་དགོས་མེད་དེ་ངས་དེ་ནས་ཕར་མུ་མཐུད་ནས་སྟོན་གྱི་ཡིན། ད་དེ་ནས་Adobe ག་ཞིག་ད་མཉེན་ཆས་དེ་ཉོ་ཡ་ལ་ད་ལྟ་དེ་གང་སོ་སོ་གློག་ཀླད་ནང་ལ་ཡོང་། དེ་ནས་ད་སོ་སོ་གློག་ཀླད་ཀྱི་ཚོས་གཞི་ཡིན་ན་འདྲ། ད་ག་རེ་བེད་སྤྱོད་བཏང་དགོས་དེ་ག་ཅི། ངས་དེ་འདྲ་བེད་སྤྱོད་བཏང་དེ་Safari རེད། དེ་ཡིན་དུས་ད་ཁྱོད་རང་ལ་ག་རེ་དགོས་རེད་ལབ་ན། ཨ་ནི་སོ་སོ་གི་གྲྭ་ཚང་ཁག་གི་སློབ་གྲྭ་ཁག་ནང་གང་ལ་ཀོ་ལེཇ་བྱེད་རྒྱུ་མིན་ཡིན་རྒྱུ་བྱེད་ར། དེ་གི་ཨ་ནི་ID card དང་ཨ་ནི་ATM card ཅིག་དགོས་ཀྱི་རེད། འོ་དེ་གཉིས་བྱས། ཨ་ནི་སྒང་དེ་ལ་Adobe བྲིས་ར། Adobe བྲིས་འདུག་བཙལ་བ་ཡིན་ན་ཨ་ནི་Adobe སླེབས་ཡོང་ད། ཨ་ནི་ད་ག་རང་བཞག་ཨ་ནི་ད་ལྟ་Adobe ཁོ་རང་ག་ཞིག་ད་དྲ་ཚིགས་དུ་ས་ཁ་ཕྱེ་འོང་ད། འདི་ནི་སྒང་འདི་ལ་ལྟ་བ་ཡིན་ན་དེ་ཨ་ནི་View Plan and Price ལབ་ཡ་ཅིག་དེ་གར་འགྲོ། དེ་གར་འགྲོ་བ་ཡིན་ན། དེ་ལ་གདམ་ག་མང་པོ་ཞིག་སླེབས་ཀྱི་རེད། དེ་འདྲ་Individual ཟེར་དེ་གར་འགྲོ་བ་ཡིན་ན། ཨ་ནི་མི་སྒེར་པ་དང་ད་སློབ་གྲྭ་སློབ་ཕྲུག་དེ་འདྲ་གང་ཡང་མ་ཡིན་གི་དེ་འདྲ་ཁྱོད་ར་འོ་དེ་ཡི་གི་ཡིན་ལབ་འོ་ད། དེ་ཡི་གི་ད་དཔེར་ན་ཚང་མ་ཉོས་པ་ཡིན་ན་སྒོར་མོ་1995བྱས། རེ་རེ་ཉོས་པ་ན་རེ་རེ་རེ་ཁོང་ཚོ་དེ་ལ་འདུག་ད་དེ་ནས་ཡང་ཡོང་ན་དེ་ལ་business ལབ་ཡ་ཅིག་ཚོང་ལས་དང་དེ་འདྲའི་ཁ་ཤས་བྱས་དེ་ང་ཚོ་མི་དགོས་ཡ་ཅིག་ད་དེ་རིང་ང་ཚོ་ལྟ་ཡ་གཙོ་བོ་དེ་ག་རེ་རེད་ཟེར་ན། དེ་རེད་ད། Student and Teacher Save་65ལ་ད་65རྐྱང་གི་ལབ་ཡ་དེ་རེད། ད་ང་ཚོ་སློབ་གྲྭ་དང་དེ་གི་ཉོས་པ་ཡིན་ན་དེ་ལ་མཉེན་ཆས་ཚང་མ་རེད་ད། མཉེན་ཆས་ཚང་མ། དེ་མཉེན་ཆས་ཚང་མ་ལ་ག་ཚོད་ཆགས་ཀྱི་རེད་ལབ་ན། སྒོར་མོ་ཨ་ནི་638། ཨ་ནི་དེ་རེད། འདི་རྗེས་དེ་ག་ལ་ནི་དེ་ལ་རྟགས་རྒྱག་ཡ་ཅིག་དེ་ལ་རྟགས་མ་བརྒྱབ་ན་ཡག་རེད། རྟགས་མ་བརྒྱབ་པ་བྱས་Buy now འགྲོ། དེ་ག་ལ་འགྲོ་ཡ་རེད། ད་དེ་ག་ལ་འགྲོ་ཚར་སོང་ན་ཨ་ནི་དེ་ལ་གདམ་ག་གཉིས་ཡོད་རེད། དཔེར་ན་དང་པོ་དེ་ཡིན་པ་ཡིན་ན་ཟླ་བ་ཟླ་བ་པེ་ཤ་སྤྲད་ཡ་དེ་རེད། གཉིས་པ་དེ་ཡིན་ན་ཨ་ནི་དེ་ལོ་ལོ་པེ་ཤ་སྤྲད་ཡ་དེ་རེད། ད་དེ་ལ་ང་ཚོ་གཉིས་གཙང་བཏང་དགོས་རེད། ལོ་ལོ་པེ་ཤ་སྤྲད་པ་ཡིན་ན་རྗེས་ལ་གལ་སྲིད་པར་གཅིག་མ་ལ་cancel བཏང་པ་ཡིན་ན་ལྷག་མ་དེ་ནང་ནས་བརྒྱ་ཆ་གོ་ཟུག་ཕལ་ཆེར་50ཙམ་བཅག་འགྲོ་གི་རེད། བྱས་ཙང་དེ་བསམ་བློ་བཏང་ནས་ལོ་ལེན་དགོས་མི་འདུག་ཞོར་ར་དེ་ད་དེ་མ་བྱུང་ན་ཟླ་བ་ཟླ་བ་ལ་བྱས་བྱས་ན་འགྲིག་གོ་ར། ཟླ་བ་ལ་བྱས། ཡིན་ན་གལ་སྲིད་དང་པོ་ཉོས་ཚར་བ་ཡིན་ན། ཨ་ནི་ཉི་མ་14འི་ནང་ལོགས་ལ་cancel བཏང་པ་ཡིན་ན་པེ་ཤ་སྤྲད་དགོས་མ་རེད། དེ་རྗེས་ལ་cancel བཏང་པ་ཡིན་ན་བརྒྱ་ཆ་15། ཨ་ནི་ཁོ་ཚོ་བརྒྱ་ཆ་15མ་རེད། བརྒྱ་ཆ་50ཨ་ནི་ཁོ་ཚོ་འཐེན་འགྲོ་དགོས་རེད། དེ་རྗེས་དེར་རྟགས་རྒྱག་ཡ་ཅིག་དེ་རྟགས་མ་རྒྱག་དེ་རྟགས་རྒྱག་ན་ག་རེ་ཟེར་ན་དེ་ལ་པར་མཛོད་ཅིག་རེད། དེ་རེད། དེ་རྟགས་རྒྱག་པ་ཡིན་ན་པེ་ཤ་ཐོལ་པ་ལེན་ཡོང་དགོས་རེད། དེ་རྗེས་འདི་ག་ལ་Buy now བྱས། ཟླ་བ་ཟླ་བ་སྤྲད་དེ་མ་འོངས་བཏང་ར་Buy now བྱས། ད་དེ་ག་དེ་སླེབས་སོང་། དེ་ག་དེ་སླེབས་ཡོང་དུས་ཡང་དེ་ལ་གཉིས་ཡོད་རེད། དེ་གཉིས་ལ་རྟགས་རྩ་བ་རྒྱག་དགོས་ཡོད་མ་རེད། ད་ག་རང་select ལབ་ཡ་ཅིག་དེ་མ་བྱས་ཡ་ཅིག་ད་ག་རང་བཞག་དེ་ལ་ད་ག་རང་དེ་སླེབས་སོང་། དེ་རྗེས་དེ་དེ་ལ་continue འགྲོ་ཡ་རེད་རོ། Continue འགྲོ་ཚར་སོང་དེ་ལ་སོ་སོ་email ID བླུག་དགོས་རེད། རབ་བྱུང་ན་སྔས་མ་Adobe ཁ་ཅིག་ཁ་བྱང་བཟོས་མེད་རྒྱུ་དེ་འདྲ་email བླུག་ན་ཡག་པ་ཡོད་རེད། འདུག་སེ་འགྲོ་ར། ད་དེ་ལ་ད་ང་ཚོ་གི་དེ་བླུག་དགོས་རེད། ད་ལྟ་སོ་སོ་གི་ATM card ཡིན་ན་འདྲ་ག་རེ་ཡོད་ན་དེ་ག་ཞིག་དང་ཁ་བྱང་ཅིག་བླུག་དགོས་རེད། དེ་བླུག་དགོས་རེད། དེ་ལ་credit card དང་debit card གཉིས་ཀ་ཨ་ནི་ག་རེ་བླུག་ན་འགྲིག་གི་རེད། ད་གལ་སྲིད་credit card དང་debit card ག་རེ་ཡིན་ཧ་མ་གོ་ན་ངས་བརྙན་ཐུང་གོང་མ་གཟིགས་པ་ཡིན་ན་དེ་ནང་ལ་ཡོད་རེད། དང་པོ་དེ་ལ་སོ་སོ་card ག་ཞིག་ཨང་གྲངས་ཡོད་ར་དེ་བླུག་འདུག་སེ་བྱས་ར། སོ་སོ་ATM card དེ་ATM ག་ཞིག་ཨང་གྲངས་དེ་བླུག་ར། དེ་བླུག་ཚར་བ་ཡིན་ན་ཨ་ནི་དེ་ལ་སོ་སོ་གི་མིང་བླུག་མིང་དེ་སོ་སོ་གི་མིང་དངོས་གནས་དེ་བླུག་དགོས་རེད། མིང་དེ་བླུག་ཚར་ར། ཨ་ནི་ད་ལྟ་དེ་ལ་དེ་བླུག་དགོས་ད་སོ་སོ་གི་ཅིག་ཨེ་ཊི་ཨེམ་གི་ད་ལྟ་དུས་ཚོད་ག་དུས་རྫོགས་དགོས་ཡོད་མེད་ཤོར་བ་དེ་བླུག་དགོས་ཡོད་རེད། དེ་ནས་དེ་ལ་རྒྱབ་ལོགས་དེ་ལ་CVV་ནམ་བར་ལབ་ཡ་ཅིག་ཨང་གྲངས་གསུམ་ཅིག་དེ་བླུག་དགོས་ཡོད་རེད། དེ་ནས་དེ་ལ་སོ་སོ་གི་ཅིག་ཁ་བྱང་འབྱོར་བ་ཁ་བྱང་དུ་བླུག་དེ་ལ་GST་དེ་ཨོབ་ཤི་ནལ་རེད། ད་དེ་ང་ཚོ་མེད་ན་གལ་ཡོད་མ་རེད་བྱ། དེ་ལ་ཀོན་ཊི་ནིའུ་བྱེད། ད་དེ་ཀོན་ཊི་ནིའུ་བྱས་ཚར་བ་ཡིན་ན་དེ་ནས་དེ་ལ་ད་སོ་སོ་གི་ཅིག་སློབ་གྲྭ་ཡིན་པའི་ཁ་ཤས་བརྗོད་ར་བ་དེ་གི་རེད། དེ་ལ་འགྲོ་ཨའི་ཨེམ་ཨ་ནི་སི་ཊུ་ཌེན་ཊི་བྱེད། དེ་ལ་སོ་སོ་གི་ཡང་སློབ་གྲྭ་གི་མིང་དེ་རང་བླུག་ར། སློབ་གྲྭ་ནི་མིང་ཟེར་ན་སོ་སོ་གི་ཅིག་མིང་བརྗོད་ར། འོ་མིང་དེ་བླུག་སོ་སོ་གི་མིང་དེ་བླུག་དེ་ནས་དེ་ལ་སློབ་གྲྭ་གི་མིང་དེ་བླུག་དགོས་རེད། ཏོག་ཙམ་འདྲ་བོ་ཞིག་བླུག་དེ་ན་ང་ཚོ་སློབ་གྲྭ་གི་ཡིན་ན་མིང་དེ་སྟོན་གོ་མི་འདུག་དེ་བླུག་དེ་ཚར་བ་ཡིན་ན་དེ་ནས་དེ་ལ་ཁྱོད་རང་ག་རེ་སྦྱང་གི་ཡོད་མེད་བརྗོད་ར། ཨེ་ཇུ་ཀེ་ཤན་བཞག་བཞིན་འགྲིག་གོ་རེད། དེ་ནས་དེ་ལ་དེ་ག་རེ་ཟེར་ན་ག་དུས་ཐོན་གི་ཡོད་མེད་བརྗོད་ར། ག་དུས་ཐོན་གི་ཐོན་ཡག་གི་ཟླ་བ་དེ་རེད། ཟླ་བ་ག་རེ་བདམས་ནས་གཅིག་བདམས། དེ་ནས་ལོ་དུས་དེ་གཅིག་བདམས། ལོ་དུས་ད་གང་ལྟར་རྗེས་མ་ཞིག་བདམས། དེ་ནས་ཨེ་གི་རི་ཨེན་ཌི་སབ་སི་ཀ་རེབ་ལབ་ཡ་ཞིག་ར། འོ་དེ་ནས་ཡ་རེད། དེ་ནས་པ་ཡིན་ན་ད་ལྟ་ཁྱོད་རང་ཨེ་ཊི་ཨེམ་ཁང་ནས་ཁོ་ཚོ་པེ་ཤ་འཐེན་ཡག་གི་ཆེད་དུ་ཨ་ནི་ཁྱོད་རང་གི་ད་ལྟ་ཁ་པར་ཨང་གྲངས་ཐོག་ལ་དེ་བཏང་ག་རེ། དེ་OTP་ལབ་ཡ་ཞིག་དེ་བཏང་གི་རེད། དེ་བཏང་ཨ་ནི་ཚུར་ལེན་པ་ཡིན་ན་ཨ་ནི་ཁོ་ཚོ་གི་ད་པེ་ཤ་འཐེན་ཡ་ཞིག་ར། འོ་དེ་འཐེན་འགྲོ་གི་རེད། ད་ལྟ་ད་ངས་དེ་བླུགས་བྱས་ན་ཡང་ཅིག་འཐེན་འགྲོ་གི་རེད། བྱས་ཙང་དེ་མི་དགོས་པ་བྱས་ཨ་ནི་གནས་སྐབས་ཅིག་བྱ་བཞག་གི་ཡིན། འདི་འདྲའི་འདྲ་བོ་ཞིག་རེད། ད་འདི་རྗེས་ལ་དེ་གལ་སྲིད་དེ་ཐུགས་བྱས་པ་ཡིན་ན་རྗེས་མ་སོ་སོ་གི་ཡང་ཀེན་སེལ་བཏང་ཡག་གི་དང་དེ་འདྲ་བྱེད་དུས་ཡང་ངས་དྲན་ན་དེ་ཏིས་མི་ཧ་གོ་མཁན་འདྲ་བོ་དེ་འདྲ་ཅིག་གང་ཨ་ནི་བྱེད་རོགས་ཞེས་ལབ་པ་ཡིན་ན་ཡག་ཡོད་རོགས་མེད་རོགས་བསམ་བསམ་འདྲ་ཅིག་འདུག།